བེ་རི་སྤུན་ཟླ་ནང་ཚེ་དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཞི་བ་རྣམ་གྲོལ་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་ཡོད། དེ་ཉིད་ལ་རྒན་ད་རེས་བོད་མིའི་ལས་དབང་དང་བཀོད་སྒྲིག་ནས་ལེའུ་112པ་དེ། ད་བརྗོད་གཞི་དེའི་ཐོག་ནས་ཅིག་བཤད་བཤད་ན་བསམ། སྤྱིར་བཏང་བཤད་དགོས་པ་མང་པོ་ཅིག་ལྷག་སོང་། ད་ལྟའི་བར་དུ་བཅར་མ་ཐུབ་པ་ཅིག་མང་པོ་ཅིག་ལྷག་སོང་། ད་ད་རེས་འདིའི་ཐོག་ནས་གལ་ཆེན་པོ་ནས་ཅིག་འདུག་སེ་ཅིག་ཚོར་ཡོང་འདུག་ད་ག་རེ་བཤད་འདོད་བྱུང་སོང་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་གི་སྤེན་ཚེ་ལ་གོང་ས་མཆོག་མཇལ་ཁ་བཀོད་སྒྲིག་བྱས་པ་དེ་ལ་བོད་མི་ཚོ་གི་ཚོར་སྣང་ཇི་ལྟར་ཡོད་མེད་ཟེར་གི། འོ་དེ་རེད། བརྗོད་གཞི་དེ་རེད། འདི་འདྲ་སོང་ཙང་ཁ་སང་དགོང་དག་ཅིག་བཤད་དགོས་དྲན་ཟེར། ཁ་སང་དགོང་དག་བཤད་ཁ་རག་མ་སོང་། ག་རེ་བྱས་རེད་ཟེར་ཡིན་ད། ང་ཚོས་འོ་སྐུ་ངོ་སྤེན་པ་ཚེ་རིང་ཟེར་ན་མི་འདུག་ཅོ་སྤེན་ཚེ་ཟེར་ན་མི་འདུག་ད་ཁོ་འདུག་སེ་བྱས་ནས་ད་ཁ་སང་གོང་ས་མཆོག་མཇལ་ཁ་རག་རེད་ཟེར། ད་རྒྱ་གྲགས་དགུ་གྲགས་བྱས་ནས་དྲ་ནང་གི་ཐོག་ནས་ཧ་ལས་མང་པོ་ཅིག་འདུག་སེ་བྱས་ནས་བཞག་འདི་ཡོད་རེད། ད་རྣམ་པ་ཚང་མ་གི་ལ་མཁྱེན་གསལ་ལྟར་རེད། ད་མཐོང་འདི་ཡོད་རེད། དྲ་ནང་གི་ཐོག་ནས་ད་པར་གཉིས་བསྟན་ཡ་ཡོད་རེད། པར་གཉིས་མཐོང་ཡ་ཡོད་རེད། འོ་ད་དེ་པར་གཉིས་འདི་རྣམ་པ་ཚོ་གི་ད་དྲ་ངོ་དེབ་དང་ག་ས་ག་ནས་བཞག་ཡིན་འདུག་ཧུམ། ད་དེ་ནང་ལོགས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལབ་དགོས་མ་རེད། དེ་ཁ་སང་ཞོགས་ཀས་ནས་ཁ་སང་ཞོགས་པ་ནས་ད་ཁོ་ཚོས་དེའི་ཐོག་བཏང་ནས་ག་རེ་བྱས་ཡོད་ཟེར་ན། ང་ད་ཁ་སང་ཞོགས་པ་སྔ་པོ་ནང་ལོགས་ནས་ད་སྤེན་པ་ཚེ་རིང་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ཤག་ཟེར། ད་ནམ་རྒྱུན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་འདི་ངས་ད་སྤེན་པ་ཚེ་རིང་དགའ་འདི་ངས་དེ་ཚོ་ཞོགས་ཀས་ནང་སྲིང་ལུང་མེད་ནས་ང་ནི་མང་པོ་ཞིག་བཏང་སོང་ད། ད་དེའི་ཐོག་ནས་ད་ང་ཚོས་བསམ་བློ་མང་པོ་བཏང་དགོས་ཡག་གི་གནད་དོན་ཅིག་འདུག་ད། ད་དེའི་ཐོག་ནས་ད་ད་ལྟ་ངས་ང་རང་གི་སྒེར་གྱི་བསམ་ཚུལ། ཨ་ནི་མི་གཞན་དང་གཞན་དག་གི་ཚོར་སྣང་། ད་དེ་ཚོ་ཚང་མ་མང་པོ་ཅིག་འདུག་ཚང་མ་བསྡོམས་བྱས་ན་འགྲིག་གི་མི་འདུག་ང་རང་སྒེར་གྱི་བསམ་ཚུལ་དེ་ཞུ་ནས་བཤད་ཡ་ཡིན། ད་མི་གཞན་པ་གི་དེ་གི་ཐོག་ནས་ནི་བསམ་ཚུལ་ག་འདྲ་ཅིག་ཡོད་ག་རེ་ཡོད་དེ་ད་དེ་ཅིག་ལྟ་ཡ་དེ་རེད་ད། ད་སྐུ་ངོ་སྤེན་པ་ཚེ་རིང་ཟེར་ན་མི་འདུག་སྤེན་ཚེ་ཟེར་ན་མི་འདུག་ཁོ་རང་གི་རྒྱབ་སྐྱོར་བ་དང་ཁོ་ལ་ད་དགའ་ཞེན་བྱེད་མཁན་དང་རྨོངས་དད་བྱེད་མཁན་དང་ད་དེ་ཁྱོད་སྐྱག་པ་དེ་ཚོ་སེ་ཐོང་འདི་ངན་གི་དེ་ཚོ་རིགས་དེ་ཚོ་ནི་ད་ཁ་སང་ཞེ་པོ་དགའ་ཚོར་བྱེད་ཡི་འདུག་མི་རྣམ་པ་གི་རིགས་ཅིག་ཡོད་ར། ང་ད་དེ་སྐད་བྲིས་ཏེ། ད་དགའ་ཚོར་ན་བྱས་ཁོ་ཚང་མས་ང་མང་པོ་བཏང་འདུག་བྱེད་ག་བྱེད་ཡི་འདུག་ད་དེའི་ཐོག་ནས་བསམ་ཚུལ་མ་འདྲ་བ་མང་པོ་ཞེ་དྲག་རེད། བསམ་ཚུལ་མ་འདྲ་བ་མང་པོ་རེད། ད་ཁ་ཤས་ཀྱིས་ད་ཁོང་དཔེ་ད་དཔེ་བསགས་རེད་ཟེར། མགོ་ལོག་རྩེ་རེད་ཟེར། ད་དཔེ་ང་ཚོ་བོད་གནའ་སྔ་མོ་སྐོར་འདི་འདྲ་གི་ཆག་སྒོ་སྡུག་ཅག་ཞེ་པོ་བྱུང་མྱོང་ཡོད་རེད་ཟེར། ད་དངོས་གནས་དྲང་གནས་ད་སྤེན་ཚེ་འདུག་སེ་བྱས་ནས་ད་དགའ་ལྡན་ཕོ་བྲང་དེ་བཏང་། ད་དངོས་གནས་དྲང་གནས་སྐུ་མདུན་རིན་པོ་ཆེ་གིས་ད་ག་རེ་ལབ་དགོས་ཀྱི། ད་སྐུ་ཚེ་ཁོ་རང་ནས་ཡིན་ན་གནད་འགག་ཡོད་མདོག་མདོག་དེ་འདྲ་གི་ཞེད་སྣང་ཚ་པོ་བཤད་མཁན་དང་བསམ་གཏོང་མཁན་དེ་འདྲ་འདུག་ད་དེ་མ་ཡིན་མཁན་ཁ་ཤས་ཡིན་ན་ད་བསམ་ཚུལ་ག་རེ་ཟེར་ན། ད་ཁ་སང་མཇལ་ཁ་དེའི་ནང་ལོགས་ནང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡིན་ན། སྤེན་པ་ཚེ་རིང་གིས་ག་རེ་ཞུས་ཡིན་ན། ད་དེ་འདྲའི་གི་བསམ་ཚུལ་དེ་བསམ་བཏང་མཁན་ཡང་ཅིག་ཡོད་རེད། ད་དེ་ཚོ་སྤྲད་དེ་ད་ཁོ་ག་རེ་ལབ་དགོས་ཀྱི། ད་ག་རེ་ལབ་དགོས། ཧང་སང་ཡག་པོ་རེད་ཟེར་དེ་འདྲའི་བསམ་ཚུལ་མ་ཡིན་གི། ཧང་སང་ཡག་གི་སྡུག་ཅག་རེད་ཟེར་དེ་འདྲའི་བསམ་ཚུལ་མ་ཡིན་གི། ད་ག་རེ་ལབ་དགོས་ཀྱི། ང་ཚོ་ཡིན་བ་མིང་གི་བསམ་ན་ཅིག་ཡོད་ར། འོང་དེ་སྐད་སྤྲད་དེ་ད་འདུག་བྱས་ནས་ད་བསམ་ཚུལ་མང་པོ་ཅིག་འདུག་ད་དེ་བསམ་བཏང་ཆོག་པ་ཅིག་དང་བསམ་བཏང་སྲིད་པ་ཅིག་རེད། ད་གནས་ཚུལ་དེ་ཚང་མ་ལ་འོ་ཡོང་སྲིད་པ་ཅིག་རེད་ཟེར་དེ་རེད་ད། ད་ཅི་བྱས་ན་ནི་དངོས་གནས་དྲང་གནས་སྤེན་པ་ཚེ་རིང་ད་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་བཙལ་མི་དགོས་ནོ་མི་པ་ད་ཚེ་འདི་ན་གི་ཆ་ཅིག་ཡོད་ར། ད་ཕ་སྐྱབས་མགོན་རིན་པོ་ཆེ་དེ་འདྲ་གི་ཆ་དེ་ཡང་ཡོང་སྲིད་པ་རེད། དེ་མིན་ད་ཁ་སང་མཇལ་ཁ་བཅར་དེའི་རྒྱབ་ལོགས་ཀྱི་གནད་འགག་ཚ་པོ་སྐུ་མདུན་རིན་པོ་ཆེ་གི་དངོས་གནས་དྲང་གནས་སྐུ་ཚེ་ནི་བར་ཆད་ཡོང་བ་དང་དེ་འདྲའི་གི་ཡང་གནད་འགག་ཚ་པོ་ཡོང་སྲིད་པ་རེད་ཚ། དེ་སྲིད་རུང་གི་ཆ་ད་ང་ཚོས་སྲིད་རུང་གི་ཆ། ད་དེ་ནང་བཞིན་གྱི་དེ་དེ་འདྲའི་གི་གང་ཡང་མེད་གི་བཏང་ཉའོ་ཙི་ནང་ཁ་ནང་ལ་འགྲོ་སྲིད་པ་རེད་ལ། ད་ང་ཚོས་གི་བསམ་བཏང་སྟངས་དེ་ད་སྲིད་གི་རེད་ས། ག་རེ་ཡིན་ན་ད། ཡོང་ཆོག་པ་ཅིག་དང་ཡོང་སྲིད་པ་ཅིག་དང་དེ་ཚང་མ་གི་བསམ་བཏང་བརྗོད་གཞུང་ཅིག་ཡོད་ར། ཡིན་ན་རེད་ད་ཟེར་གི་དེ་འདྲ་གི་ལབ་གི་ཡོད་མ་རེད། ཡིན་ནའང་སྲིད་པ་རེད་ཟེར། ད་དེའི་ཐོག་ནས་ད་ཁ་ཤས་ཀྱི་བསམ་ཚུལ་ནི་དངོས་གནས་དེ་རེད། ད་ད་རེས་མགོ་ལོག་ཞེ་དྲག་རྩེ་རེད། ག་རེ་མགོ་ལོག་རྩེ་རེད་ཟེར་བ་ཡིན་ན། ད་འཛམ་གླིང་སྒང་ནད་ཡམས་རྒྱ་ཆེན་པོ་འདི་འདྲས་ཅིག་རེད་ཟེར། ཀོ་རོ་ན་བྷ་རེ་སི་གི་ནད་འགག་འདི་འདྲས་ཅིག་རེད། དེ་གང་ནོ་ད་ཨོ་མི་ཁུ་རོ་ད་ཡི་གི་ནད་ཡམས་ཀྱི་ཛ་དྲག་འདི་འདྲས་ཅིག་རེད་ཟེར། ད་དེ་སྐུ་སྒེར་ཡིག་ཚང་གི་དངོས་གནས་དྲང་གནས་སྤེན་པ་ཚེ་རིང་འདུག་སེ་བྱས་མཇལ་ཁ་བཏང་ཡ་དེ་དངོས་གནས་དྲང་གནས་གནད་འགག་ཚ་པོ་ཞེ་དྲག་རེད་ཟེར། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཡི་གི་ཕོ་བྲང་ནང་ལོགས་དངོས་གནས་དྲང་གནས་ང་ཚོ་དེ་འདྲའི་གི་ཅིག་ད་ནད་ཡམས་དང་དེ་ཚོ་མི་ཡོང་དངོས་གནས་དྲང་གནས་སྲུང་སྐྱོབ་ཞེ་པོ་ཅིག་བྱས་ནས་ད་གང་འདུག་བྱས་ནས་ད་ཞུ་ད་ཞུ་ཡི་བྱས་ནས་ད་ལྟ་བར་དུ་ང་རང་ཚོ་བཀྲ་ཤིས་པའི་གི་བཀྲ་ཤིས་ལོ་ལེགས་བྱས་ནས་སྐྱབས་མགོན་རིན་པོ་ཆེ་དང་འབྲེལ་འདུག་བྱས་ནས་སྡོད་ཡ་ཡོད། ད་བཀྲ་མ་ཤིས་འགོ་བཙུགས་རེད། ད་སྐྱབས་མགོན་རིན་པོ་ཆེ་ནི་ཀོ་རོ་ན་བྷ་རེ་སི་འགོས་སྲིད་ཀྱི་རེད། དེ་ནང་བཞིན་གྱི་ཨོ་མི་ཀོ་རོ་ཡིན་ན་འགོས་སྲིད་ཀྱི་རེད། ད་འདུག་བྱས་ད། ཨ་ནི་སྤེན་ཚེ་ཡིན་ན་ཁོ་ནོ་ད་ག་ས་ག་ནས་རྒྱུག་འདུག་མཁན་གྱི་དེ་འདྲས་ཅིག་རེད་ཟེར། ཁོ་རྒྱལ་བ་རྒྱལ་ཡོངས་མགོ་མཇུག་གཉིས་རྒྱུག་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག་འདུག་བྱས་སླེབས་འོང་ཅིག་ཁོ་ནོ་གི་ལ་ཁོ་ཡོད་སྲིད་ཀྱི་རེད་ཟེར། དེ་མི་ཚད་ད་རེས་ཀྱི་འདི་མཇལ་ཁ་དེ། དེ་འདྲའི་ཅན་བཏང་བྱ་འཇོག་དེ་ཚབས་ཆེན་ཞེ་དྲག་རེད་ཟེར། ད་དེ་བཏང་ད་ཅང་ནང་འགྲོ་ནས་ད་གཅིག་གི་བརྗོད་གཅིག་གཉིས་ཀྱི་བརྗོད་གཉིས་གསུམ་གྱི་བརྗོད་གསུམ་འོ་ནི་ངོ་ཤེས་པ་དང་དཔུང་སྒྲིག་ད་དུས་ཅན་སྐྱབས་མགོན་རིན་པོ་ཆེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། ད་མཇལ་ཁ་གནང་རོགས་ཟེར་ན་སུ་ཡིན་ན་གནང་གི་རེད། ཡིན་ན་དགའ་ལྡན་ཕོ་བྲང་གི་དེ་སྡང་མ་ཐུབ་པ་བྱས་ད་ངན་ནང་ཤོར་ད་དེ་འོག་ནང་ལ་དེ་འདྲའི་བཏང་པ་ཏྲི་ཅི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་གནད་འགག་ཚ་པོ་ཆགས་ཀྱི་ནད་ཡམས་དང་འདྲེས་འདུག་ཆགས་ཀྱི་དེ་འདྲའི་བསམ་བཏང་མཁན་ཡང་མང་པོ་རེད། བསམ་བཏང་མཁན་མང་པོ་རེད། ད་བསམ་བློ་འདྲ་མིན་སྣ་ཚོགས་ཅིག་ད་དེའི་ཐོག་ནས་ཡོད་འདུག་ད། ད་དེ་དང་འབྲེལ་ནས་ད་ང་ཚོས་མི་གཞན་དག་གི་བསམ་ཚུལ་དེ་ཚོ་ཕར་གཡུག་ད་ང་རང་ཚོ་བསམ་ཚུལ་ཅིག་བཤད་ཡ་ཡིན་ན་རེད་ཨ། ད་ད་རེས་ཀྱི་གོང་དུ་ཁོ་ཚོ་ཚང་མས་བཤད་ཡ་ནང་བཞིན་གྱི་དེ་ནད་ཡམས་དང་འབྲེལ་གྱི་ཛ་དྲག་ཞེ་དྲག་རེད་བསམ་ཡོད་ང་། དགའ་ལྡན་ཕོ་བྲང་གི་བཀོད་སྒྲིག་བྱས། དགའ་ལྡན་ཕོ་བྲང་གི་ད་རེས་སྤེན་པ་ཚེ་རིང་མཇལ་ཁ་བཏང་། ཨ་ནི་སང་ཉིན་སུ་མཇལ་ཁ་བཏང་འོང་ཅིག་ཆི་ཤེས། གནངས་ཉིན་སུ་མཇལ་ཁ་བཏང་འོང་ཅིག་ཆི་ཤེས། ད་ང་ཚོ་བོད་མི་ནང་བཞིན་རྟ་ཡི་གི་མིང་དང་ཁོག་པའི་གི་སྙིང་ཨ་ནི་སྐྱོ་ཚ་རེད་ཚ་འདི་རྒྱལ་བ་རིན་པོ་ཆེ་ཉག་གཅིག་རེད། ད་ཁོང་གི་ཅིག་སྐུ་ཚེ་ནི་བར་ཆད་བྱུང་སོང་ན་ཨ་ནི་ང་ཚོ་བོད་མི་ཚང་མ་དང་ངོ་འདུག་དགོས་ངེས་བཟོ་གི་ར། ད་ད་རེས་དགའ་ལྡན་ཕོ་བྲང་གི་དེ་ལས་ཀ་ལས་སྟངས་ནི་མགོ་ལོག་ཞེ་དྲག་རེད་ཟེར། ཧ་ལས་གི་མགོ་ལོག་གི་ལས་ཀ་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་འདུག་སེ་བྱས་མཇལ་ཁ་བཏང་ཁ་བྱས་ད་འདུག་སེ་བྱས་ད་ལྟ་ནད་ཡམས་དེ་གཙང་མ་ཅིག་མ་འཇགས་སྔོན་ནང་ལོགས་འདུག་སེ་བྱས་ཏེ་དཔེ་ཞེ་དྲག་གི་ཚབས་ཆེན་རེད་བསམ། ང་བླ་རྒན་གི་དེ་ཚོར་གི་འདུག་ཟེར་དེ་ཅིག་ཞུ་འདོད་བྱུང་། ད་དེ་དུས་ད་ལྟ་སྤེན་ཚེ་མཇལ་ཁ་བཏང་རེད། ད་དེའི་རྗེས་སུ་ནི་མཇལ་ཁ་འདྲ་མིན་སྣ་ཚོགས་བཏང་བ་རེད་ད། དེ་གཅིག་རེད། ད་གཉིས་པ་གཅིག་དེ་ང་བསམ་ཚུལ་ག་རེ་བྱུང་སོང་ཟེར་བ་ཡིན་ན། སྔ་མ་སྐྱབས་མགོན་རིན་པོ་ཆེས་ང་ཚོར་གཅིག་གསུངས་མྱོང་ཡོད། ག་རེ་བྱས་རེད་ཟེར་ག་དུས་སྐབས་སུ་རུང་། ཨ་ནི་ཁོ་པ་བརྗོད་སྐབས་སུ་ཁོའི་རྣམ་འགྱུར་བསྟན་སྟངས་འདུག་ཅེས་ཏོག་ཙམ་ལྟ་ཡོད་རེད། འདུག་ཅེས་གསུངས་མྱོང་ཡོད། དེ་འདྲ་སོང་ཙང་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་སྤེན་ཚེ་ནང་མཇལ་ཁ་གནང་ཟེར་ནི་མི་འདུག་སྤེན་ཚེ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཟེར་དེ་ནང་ལོགས་པར་དེ་ལྟ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་གི་ཞལ་གཅིག་ཡོད་ར། ཞལ་ནང་ལོགས་བཟོ་བཟོ་ལྟ་བ་ཡིན་ན་ཐུགས་དགྱེས་པའི་གི་ཚོར་སྣང་ཁྱོན་ནས་ཡོད་མ་རེད། རྣམ་པ་ཚོས་སོ་སོ་མཇལ་དང་། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གདོང་ནང་གི་ད་ག་རེ་ལབ་དགོས་ཀྱི་ང་ཚོ་ཡིན་ན་ཞེ་ས་མ་བྱས་པ་ཡིན་ན་ཨ་ནི་ཞལ་འཛུམ་བྱ་འཇུག་གི་འཛུམ་མདངས་ཀྱི་དངོས་གནས་དྲང་གནས་ཧང་སང་ཡ་གད་མོ་དགོད་ཡ་ད་དེ་ཚོ་ཚང་མ་ཞེ་པོ་ཅིག་ཡོད་ར། ད་ཁ་སང་པར་དེ་ལྟ་ད་སྐྱབས་མགོན་རིན་པོ་ཆེ་ཁྲོས་ཁྲོས་བཞུགས་བྱས་ཡོད་དེ་ནང་ལོགས་ཞལ་འཛུམ་མདོག་ཁ་པོ་ཡོད་མ་རེད། དེ་ཚོ། ད་དེ་ཡིན་ཐག་ཆོད་ཡིན་རེད་བསམ་གྱི་ཡོད་རེད། ང་བསམ་ཚུལ་ཅིག་ཡོད་ར། ག་རེ་ཟེར་ན། 2017ནས་བཟུང་ནས་སྤེན་ཚེ་མགོ་ལོག་རྐྱང་རྐྱང་ཚེ་མགོ་ལོག་རྐྱང་རྐྱང་ཚེ་སྤྱི་ཚོགས་ནང་ལོགས་ག་རེ་ལབ་དགོས་ཀྱི་ད་རྙོག་དྲ་རྐྱང་རྐྱང་བཟོས་སོང་ཨ་འདི་བཟོས། ཨ་ནི་ད་ལོ་མཐའ་མཇུག་ནང་ལོགས་དངོས་གནས་དྲང་གནས་བཀའ་ཤག་ནང་བཙན་འཛུལ་བྱས་སོང་ཨ། དེ་ཚང་མ་རེད། དེ་ཚང་མ་ནང་མགོ་ལོག་རྩེ་བཤད་འཇུག་གི་ནག་ཉེས་ཚད་ལས་བརྒལ་བ་མང་པོ་ཅིག་ཡོད་ར། ད་དེ་སྐད་ཚང་མ་ནི། དངོས་གནས་བྱས་པ་ཡིན་ན་ཁ་སང་དེ་སྐད་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་ནི་དགོངས་དག་ཟེར་ཞུས་ཡོད་རེད་ཟེར། དེར་ང་ཚོས་དྲི་བ་དེར་རྡོག་རྡོག་བྱས་པ་ཡིན་ན། དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་ནི་མགོ་ལོག་དེ་ག་ཚོད་བཙལ་སོང་ལོ་འདི་ག་དེ་ད་མ་རིག་པའི་མི་ཤེས་པའི་དབང་གིས་ཟེར་འདི་ཤེས་བཞིན་དུ་དུག་འཐུང་ཟེར་ན་འདྲ། གང་ལྟར་ངས་མགོ་ལོག་དེ་འདྲས་བཙལ་ཚར་ཡི་སྐྱབས་མགོན་རིན་པོ་ཆེ་ནི་དགོངས་དག་ཟེར་ཁ་སང་དང་པོ་དེ་ཞུ་དགོས་ཡོད་ར། དེ་ཞུས་ཡོད་ད་ཞུས་ཡོད་མ་རེད་ཟེར། དེ་ཡང་ཁ་ཞེ་གཉིས་མེད་ཀྱི་ཐོག་ནས། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཐོག་ནས་བཤད་ན། གཉེན་པོ་སྟོབས་བཞི་གི་སྒོ་ནས་སྡིག་པ་བཤགས་ན་མ་དག་པའི་སྡིག་པ་ཅི་ཡང་མེད་ལབ། དེ་ནང་གི་གཉེན་པོ་སྟོབས་བཞི་གི་སྒོ་ནས་ཁ་སང་ཁོས་བཤགས་སྟངས་དེ་བྱས་ཡོད་ད་བྱས་ཡོད་མ་རེད་ཟེར། དེ་ངོ་མ་བྱས་པ་ལ་བཤགས་སྟངས་བྱེད་དགོས། ག་རེ་ཟེར་ན་ཁོས་ལས་ཀ་ལས་སྟངས་དེ་མང་པོ་ཅིག་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཁོ་གཅིག་པུ་དེ་མ་རེད་ད། ད་ལྟ་མང་པོ་ཅིག་བྱས་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལ་མཐོ་རུ་འགྲོ་རེད་ནི་བརྙས་བཅོས་བཤད་ཡི་གི་ལས་ཀ་ལས་སྟངས་དང་གཅིག་བྱས། བོད་རྒྱ་ཆེ་མི་མང་ཁ་རུ་བཟོ་ལྟ་ལ་ལྟ་ནས་མཐོང་ཆུང་བྱས་ལས་ཀ་ལས་སྟངས་གཅིག་ཡོད་ར། ཨང་དེ་གཉིས་གཉིས་དུ་ང་ཚོ་བོད་མི་ཚོ་གི་ཁུར་མི་ཐུབ་གི་གནས་སྟངས་དེ་ཆགས་བསྡད་ཡོད་ད་ལྟའི་གི་གནས་སྐབས་སུ། ད་དེའི་ཐོག་ནས་དངོས་གནས་བྱས་པ་ཡིན་ན་ད་ནོར་སོང་འདུག་སེ་བྱས་ཡོད་ཟེར་རྒྱལ་བ་རིན་པོ་ཆེ་ནས་དགོངས་དག་ཐུགས་དག་ཞུ་དགོས་ར། ད་ཞུས་ཡོད་ད་ཞུས་ཡོད་མ་རེད་ཟེར། ག་ཚང་། དེ་ཅི་རེད། ད་དེ་ཞུ་རོགས་སྐད་ཆ་ཅི་ཡང་བཤད་གི་མི་འདུག་བོད་གཞུང་གི་དྲ་རྒྱའི་གི་ཐོག་ནས་ཅིག་བཤད་ག་བྱས་ནས་ཅིག་རྒྱལ་སྤྱི་གི་ཐོག་དེ་ཙམ་ག་རེ་ཡོད་རེད་གལ་གང་ཡོད་མ་རེད། སྐྱག་རྫུན་རྐྱང་རྐྱང་ལབ་འདུག་འདུག་ད་ག་རེ་སྐྱག་རྫུན་ག་རེ་ལབ་འདུག་ཟེར་ཝུའེ་ཨོ་ཟེར་ན་ནོར་ཝེ་རླུང་འཕྲིན་ཁང་ཟེར་ན་ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ད་སྐྱག་རྫུན་ཞེ་པོ་ལབ་འདུག་ཁ་སང་ག་རེ་བྱས་ཟེར་ན། སྐྱག་རྫུན་ངའི་གི་ཆ་གི་སྐྱག་རྫུན་ངས་གཅིག་ལབ་རྣམ་པ་ཚོ་ནང་། ཨ་རི་གི་ད་དམངས་གཙོ་གི་རྒྱལ་ཁབ་110་ཙམ་ཅིག་བསྐོངས་ནས་འདུག་སེ་བྱས་ནས་ཚོགས་འདུ་ཚོགས་གི་དེ་ནང་ལོགས་ནང་ང་ཚོ་བོད་ཀྱི་ཟེར་གི་དེ་གནད་དོན་དེ་ཚོ་དང་གྲོས་ཚོགས་དང་ད་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཚོ་གང་གི་དཔེ་ཚིག་གཅིག་ཡོང་ཡོད་མ་རེད། ཡིན་ནའང་ཤིན་ཅང་དང་སོག་ད་ག་རེ་ལབ་དགོས་ཀྱི་རེད། ད་བོད་ཀྱི་སོག་པོ་ཡོད་ར་དེ་ཚོའི་གི་གནད་དོན་དང་འགྲོ་བ་མིའི་ཐོབ་ཐང་སྐོར་དེ་དེ་ཚོ་ནི་ཡོད། ང་ཚོ་བོད་ས་ཚིག་གཅིག་ཡོད་མ་རེད། ད་བོད་དོན་སྐོར་ནས་བཤད་རེད་ཟེར་དེ་འདྲ་བཤད་ཡིན་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་སྐྱག་རྫུན་ལབ། ངས་ཉེ་རབས་རང་རེད། དེ་གའི་ཚང་མ་ངས་ཁ་ཚིག་བཏོན་ཅིག་བཤད་དགོས་དྲན་ཚེ་ཡིན་ན་བཤད་ཁ་རག་མ་སོང་། སྐྱག་རྫུན་དེ་འདྲས་ལབ་འདུག་ད་ཨ་རིའི་ནང་ལོགས་ནང་ཇོ་བྷའི་ཌེན་ག་རེ་བྱས་ཟེར་རྒྱལ་ཁབ་110་ཙམ་ཅིག་སྐད་བཏང་དེ་ནང་ལོགས་ནང་དམངས་གཙོ་ལ་དགའ་ཞེན་ཡོད་མཁན་གྱི་ད་ལྟ་གྲུབ་ཡོད་མཁན་གྱི་ཚོགས་པ་ཁག་དང་དེ་ཚོ་སྐད་བཏང་ཚོགས་འདུ་ཆེན་པོ་ཅིག་ཚོགས་རེད། དམངས་གཙོའི་ཐོག་ཚོགས་འདུ་ཆེན་པོ་དེའི་ཐོག་ནས་ང་ཚོ་བོད་པ་སྐད་བཏང་ཡོད་མ་རེད། ང་ཚོ་བོད་པ་ག་རེ་བྱས་ནས་སྐད་མ་བཏང་རེད་ཟེར་དེའི་གནད་དོན་སྐོར་དེ་ངས་ཁ་སང་སྔོན་ནས་བཤད་ཚར་བ་ཡིན། བཤད་ཚར་བ་རེད། ང་ཚོ་བོད་པ་དུས་གསུམ་ཡ་མེད་རེད། ཡ་ཁོ་ན་བྱས་ཡོད་མ་རེད་ད། ཡིན་ན་ཡང་། ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་དང་ཁོ་ཚོའི་སྐོར་ལས་བརྗོད་ནས་ད་ཨོ་ནམ་པི་དང་འབྲེལ་གྱི་འདུག་སེ་བྱས་གནད་དོན་དེ་ཚོ་ཐོན་ཡོད། དེ་ཐོན་མཁན་དེ་ཚོ་ད་ལྟ་སྐོར་ལས་བརྗོད་འགྲོ་ནས་ངས་དེ་སྐད་བྲིས་འདུག་ན་སྤེན་ཚེ་ཇོ་ཤུ་བ་དེ་ཚོ་དགག་པ་རྒྱག་ཡོད་ད་ལྟ། སྤེན་ཚེ་ཇོ་ཤུ་ཐུབ་བསྟན་ཐོགས་མེད་ག་རེ་བཤད་ཀྱི་འདུག་ལྷག་བསམ་ག་རེ་བཤད་ཀྱི་འདུག་ད་དེ་ནང་བཞིན་གྱི་ད་མི་ལ་རང་བཙན་དང་ངས་དང་མཐོང་མ་སོང་། མི་ལ་རང་བཙན་ངས་སྔ་མ་ནང་ཁོ་དེ་བྱས་ཚར་ཡིན། ནག་ཁུང་ནང་ལོགས་གཡུག་ནས་ཁོས་སྐད་ཆ་ཁྱོན་ད་ག་རེ་ལབ་དགོས་ཀྱི་ད་ཁོ་བཀྲ་ཤིས་ངས་ཅི་བཤད་ཡ་མི་འདུག་ཨ། ད་དེ་ནང་གི་སྤེན་ཚེ་གི་ཇོ་ཤུ་བ་དེ་ཚོ་ད་ག་རེ་ལབ་ན་འདུག་སེ་བྱས་ནས་ཨ་ནི་རྒྱ་མིའི་ནང་ལོགས་ངོ་ལོག་བརྗོད་ནས་ག་རེ་ཕན་རེད། ངོ་རྒོལ་བརྗོད་ཡ་ག་རེ་ཡོད་ཟེར་ད་དེ་འདྲའི་སྐད་ཆ་བཤད་འགྲོ་འདུག་འདུག་ཨ་དེ་ཚང་མས། དེ་སྐད་རེད། ད་དེ་ཚོ་གི་ད་རྒྱལ་སྤྱི་གི་ཐོག་ནས་ང་ཚོ་བོད་དོན་ནང་ཏོག་ཙམ་གནས་ནུས་ནང་བྱས་འདུག་སེ་བྱས་ནས་ད་གཞན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་དང་ཁོ་ཚོས་ཏོག་ཙམ་བྱས་འདུག་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་བཙན་འཛུལ་རིང་ལུགས་པའི་གི་སྒྲིག་འཛུགས་དེ་གི་ད་ག་རེ་བྱས་སོང་། ད་སྒྲིག་འཛུགས་དེ་བཙན་འཛུལ་རིང་ལུགས་པ་བཟོ་སོང་ཨ། ཡང་དག་པའི་དམངས་གཙོ་གི་སྒྲིག་འཛུགས་ཡང་དག་པ་དེ། ད་སྒྲིག་འཛུགས་ཁོ་ན་ནག་པོ་ནག་རྐྱང་། མིག་གིས་བལྟས་ན་ཁོ་ན་མཐོང་ཚུལ་ཡག་པོ་མེད་མཁན། སོ་སོའི་ནང་ལོགས་ཡིན་ན་བཤད་མི་ཤེས་འདུག་མི་ཡིན་ན་འགྲེལ་བཤད་རྒྱག་མི་ཤེས་འདུག་ངོ་སྤྲོད་བྱེད་མི་ཤེས་འདུག་བཟོ་སོང་། ཡ་བཙན་འཛུལ་བྱས་ནས། ཁྲིམས་ཁང་ནས་བཙན་འཛུལ་བྱས། བཀའ་ཤག་ནས་བཙན་འཛུལ་བྱས། གྲོས་ཚོགས་ནས་བཙན་འཛུལ་བྱས། དེ་འདྲའི་གི་ལས་ཀ་དེ་ག་རེ་ཟེར། རྒྱལ་བ་རིན་པོ་ཆེ་དགུང་ང་ཚོ་བོད་མི་ཚོའི་སེམས་ཁམས་ནང་ག་རེ་ཡོད་ཟེར། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་རུ་ཕེབས་དུས། རྒྱལ་བ་རིན་པོ་ཆེ་བརྙས་བཅོས་བྱེད་ཀྱི་འདུག་ཟེར། ང་ཚོའི་སེམས་ཁམས་ཚོར་བ་དེ་གཅིག་ཡོད། གཉིས་པ་གཅིག་བོད་མི་ང་ཚོ་བཙན་བྱོལ་བོད་མི་དེ་ཁ་རུག་བཟོ་ལྟ་སྐྱོ་པོ་ཡིན་པ་སོང་ཙང་ཁ་ཐོག་མེད་པ་སོང་ཙང་དེ་ལ་མཐོང་ཆུང་བྱས་བརྙས་བཅོས་བྱས་འདུག་སེ་བྱེད་ཀྱི་འདུག་ཨ་ནི་སྐུ་དྲག་དཔུང་སྒྲིག་བྱས་ནས་སོ་སོ་ངོ་ཤེས་དཔུང་སྒྲིག་བྱས་ནས་འདུག་སེ་བྱེད་ཀྱི་འདུག་དེ་ཚང་མ་བྱས་སོང་། བྱས་པ་དེ་ཚོ་ཚང་མ་དེ་ནོར་འཁྲུལ་ཡིན་པ་དེ་ད་རེས་ངོས་ལེན་བྱས་ནས་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ནས་དེ་ཚོ་ཚང་མར་དགོངས་དག་ཐུགས་དག་ཞུས་ཡོད་དང་ཞུས་ཡོད་མ་རེད་ཟེར་དེ་ངའི་དྲི་བ་དེ་རེད་ད། དེ་དངོས་གནས་བྱས་ན་ད་རེས་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་ཚོ་བཤད་སྟངས་བྱེད་དགོས་རེད། ལོ་བཞི་ལྔ་ལྔ་དྲུག་ཙམ་ནང་ལོགས་ནང་བོད་མི་གི་སེམས་ཁམས་ནང་ལོགས་དགེ་རྩ་ཚང་མ་དཀྲུགས་བཞག་རྒྱུ་དེ་ཚོ་ཚང་མ་དེ་དེ་འདྲས་ཀྱི་དཀྲུགས་ཚར་སོང་ཟེར། ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ད་རེས་ངས་གཉེན་པོ་སྟོབས་བཞིའི་སྒོ་ནས་བཤད་སྟངས་བྱེད་ཀྱི་ཡིན་ཟེར། གཉེན་པོ་སྟོབས་བཞིའི་སྒོ་ནས་བཤད་སྟངས་བྱེད་དགོས་རེད། ཁྱོད་བྱེད་རེད་བྱེད་མ་རེད། ཁྱོད་ཆོས་ཀྱི་འགྲོ་སྟངས་ཤེས་མ་རེད། མི་ཤེས་པ་དང་ང་ཚོས་ལྟ་དང་། ང་རང་ཚོ་རིག་གཞུང་གི་འགྲོ་སྟངས་ཁོ་ན་ཤེས་ཀྱི་ཡོད་མ་རེད། ཁྱོད་ག་རེ་བྱེད་ཀྱི་འདུག་ཁོ། ང་ཚོ་བོད་རིགས་ནང་ལོགས་ཀྱི་དངོས་གནས་དྲང་གནས་བྱས་པ་ཡིན་ན་བོད་པ་དེ་ཚོས། དང་པོ་ཟས་ནང་བཞིན་ཡིན་ན་དཀོན་མཆོག་ནས་ཡར་མཆོད་པ་ཕུལ། དེ་ནས་མར་སེམས་ཅན་ནས་བསྔོ་བ་བྱས་དེ་ནས་སོ་སོས་ཟ་གི་ཡོད་རེད། ཁོ་འདི་བྱེད་ཀྱི་མི་འདུག་ཁྱོད་དང་པོ་སོ་སོའི་ཁ་ལ་སྦྱང་སོ་སོས་ཟ། ཨ་ནི་མཆོད་པ་ཕུལ་ཡིན་མདོག་མདོག་བྱེད་ཀྱི་འདུག་ མ་གཞན་དུས་ཚོད་ད་ཚ་འདྲི་ཨ་འདུག་ད་ནི་ནི་ཅིག་ཁ་ལག་བཏང་དགོས་ར་དེ་གི་བཟོ་ལྟ་ན་གི་བྱེད་གི་འདུག་འགྲོ་སྟངས་ཁོ་རང་ཤེས་གི་མི་འདུག་ད་ད། ང་ཚོ་མཐོང་བསྡད་ཡ་དེ་དྲ་རྒྱ་དེ་ཁོ་རང་གི་མཐོང་ཡ་ཡོད་རེད། ཨོ་ད་ལྟ་ངའི་བསམ་ཚུལ་བྱས་པ་ཡིན་ན་ང་གི་བསམ་ཚུལ་བྱས་པ་ཡིན་ད་རེས་སྤེན་པ་ཚེ་རིང་གིས་དངོས་གནས་བྱས་པ་ཡིན་ན། ད་རེས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་གཉེན་པོ་སྟོབས་བཞིའི་སྒོ་ནས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཤགས་སྡོམ་བྱེད་དགོས་རེད། དེ་བཤགས་སྡོམ་དེ་བྱས་ཡོད་དང་ཡོད་མ་རེད་ཟེར་བསམ་ཚུལ་དེ་གཅིག་རེད། ད་ད་རེས་ཀྱི་དགའ་ལྡན་ཕོ་བྲང་གི་འདུག་སེ་མཇལ་ཁ་གནང་བ་དེ། ད་ལྟ་གོང་དུ་ནང་བསམ་ཚུལ་མང་པོ་ཅིག་ཡོད་པའི་ནང་ལོགས་ནས། ད་བཀྲ་མ་ཤིས་པའི་གི་སྔ་མ་དེ་འདྲའི་གི་ད་ཡོང་ཡོང་རྒྱུ་ཨ་རེད་བསམ་ཡོང་མི་ཡོང་ན་དྲན་ང་རང་གི་ཡིད་ཆེས་ན་བྱས་ཡོད། སྔ་མ་ནས་ང་རང་ཚོ་བོད་ནང་ལོགས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ལོགས་ནས་བཀྲ་མ་ཤིས་པ་ཅན་ག་རེ་ག་རེ་ལབ་དགོས་ཀྱི་སྐུ་དྲག་དེ་ཚོས་ནི་དུག་ཕུལ་བཤད་འཇོག་དང་སྦྲང་བཤད་འཇོག་དེ་འདྲ་མང་པོ་ཡོད། དེ་འདྲའི་གནས་ཚུལ་ད་ང་ཚོ་ཡོང་ཨ་ཡོང་ཨ་བསམ་བསམ་ན་ང་རང་གི་ཡིད་ཆེས་དང་དཀོན་མཆོག་གསོལ་འདེབས་བྱས་འདི་ཡོད། ཡིན་ནའང་གང་ལྟར་ཁ་སང་མཇལ་ཁ་དང་དེ་ནོར་འཁྲུལ་གྱི་ཆ་གཅིག་དེ་ང་ཚོས་ག་རེ་མཐོང་གི་འདུག་ཟེར། ད་རེས་འདི་འདྲའི་གི་མཇལ་ཁ་དང་སང་ཉིན་གཞན་དག་ཅིག་དང་དགའ་ལྡན་ཕོ་བྲང་གི་འདི་འདྲའི་འདི་འདྲའི་བྱེད་ཡ་ཡིན་ན། སྐུ་མདུན་རིན་པོ་ཆེ་ནང་མ་འོངས་པ་ནང་ཀོ་རོ་ན་བྷ་ར་སི་ཟེར་ན། ཨོ་མི་ཁུ་རོ་ཟེར་ན་ན་ཚ་དེ་ཚོ་སྤྲད་དེ་གྱོད་སོང་ན་འགན་ཡོངས་སུ་རྫོགས་པ་དེ། ད་རྣམ་པ་ཚོ་ནི་ཡོད་ད། ད་རེས་མཇལ་ཁ་ཞུ་མཁན་སྤེན་ཚེ་དང་གཅིག་བྱས། མཇལ་ཁ་བཀོད་སྒྲིག་བྱེད་མཁན་དགའ་ལྡན་ཕོ་བྲང་གི་དྲུང་ཆེན་རྣམ་པ་ཚོ་རྣམ་པ་ཚོ་ནི་ཡོད་ད། བརྒྱ་ཆ་100་དེ། སྐབས་དེ་དུས་ནི་དངོས་གནས་དྲང་གནས་བོད་ཕྱི་ནང་གཉིས་ཀྱི་རྣམ་པ་ཚོ་ལས་སླ་པོ་བཞག་མདོག་ཁ་པོ་མ་རེད་ཟེར་དེ་འདྲའི་གི་བྱུང་སོང་ན། ག་རེ་ཟེར་ན་མ་འཇོན་ཡ་བྱས་ན་སྔ་མ་ནང་ང་ཚོ་རྒྱལ་བ་རིན་པོ་ཆེ་ག་རེ་བྱས་ཟེར་ང་ཚོ་དུས་འཁོར་དབང་ཆེན་སྐབས་སུ་ང་ཚོ་རྡོ་རྗེ་གདན་ང་ཚོ་ཚང་མ་མིག་ཆུ་བཏང་སྡོད་དགོས་བཟོ་སོང་། སྐབས་དེ་དུས་ལས་བྱེད་དེ་དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ག་རེ་བྱས་འདིར། སྐྱབས་མགོན་རིན་པོ་ཆེ་དུག་རག་སོང་། ང་ཚོ་རྡོ་རྗེ་གདན་ང་ཚོ་ཚང་མ་ངུ་ཡིན་པ། དེ་འདྲའི་ཐབས་སྐྱོ་པོ་གནས་ཚུལ་བྱུང་འདུག་ཡ་ཁྱོད་ཚོ་འབྱོར་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་འབྱོར་འགྲོ་མཁན་རྣམ་པ་ཚོ་གི་མ་འཇོན་གི་དེ་མ་རེད། ཁྱོད་ཚོས་འཇོན་ཐང་མེད། བསམ་བློ་ཡག་པོ་མ་གཏོང་། ལྷག་བསམ་རྣམ་དག་མ་བྱེད། ཕ་ད་ཚུ་ད་བཟོ་བཟོ་མ་བྱེད་གི་ཁྱོད་ཚོའི་སྐྱོན་རེད། སྐབས་དེ་དུས་ཀྱི་བདེ་སྲུང་ལས་ཁུངས་འགན་ཡོད་ར། བདེ་སྲུང་གི་མི་སྣ་དེ་ཚོ་ག་རེ་བྱས་ཡོད་རེད། གནས་མཆོག་རྡོ་རྗེ་གདན་ནི་སྐབས་དེ་དུས་ནི་དངོས་གནས་དྲང་གནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་མི་མང་དེ་ཚོ་འཛོམས་ནས་སྐྱབས་མགོན་རིན་པོ་ཆེ་ཡོང་ནས་ཨ་ནི་ང་ཚོ་ཚང་མ་དེ་ད་གནམ་གྲང་མོ་དེ་ནང་ལོགས་ནས་ང་ཚོ་ཞབས་བརྟན་ན་ཅིག་རེད་ཚོགས་ཁ་བྱས་ཡོད་ན་སྨོན་ལམ་ཅིག་རྒྱག་ཁ་བྱས་ཡོད་ང་ཚོ་ཚང་མ་སྨོན་ལམ་རྒྱག་ཤིག་རྒྱག་ཤིག་མིག་ཆུ་བཏང་སྡོད་དགོས་ཐུག་འདུག་དེ་ཚང་མ་བཟོ་མཁན་ཁྱོད་རང་ཚོ་རེད་ད། ད་རེས་ཕྱིན་ཆད་ནང་ཚུན་དེ་འདྲས་མ་ཡོང་བ་གི། ཁྱད་པར་དུ། འདས་པའི་གི་ལོ་རྒྱུས་དེ་ད་ལྟའི་གི་སློབ་གསོར་ནས་ནས། ཡིན་ནའང་རྣམ་པ་ཚོ་ནང་། ད་ད་ལྟ་རྒྱ་ཆེན་མི་མང་གི་ང་ཚོས་ཡིད་ཆེས་བྱེད་སྐོར་ལ་ཁ་འགྲོ་གི་འདུག་རྣམ་པ་ཚོ་བྱེད་སྟངས་ལྟ་སྟངས་གི་ལོ་རྒྱུས་ཀྱི་བྱུང་རིམ་ནང་ལོགས་ནས་མང་པོ་ཅིག་བྱས་ཡོད་རེད། མི་ལེགས་ཆ་མང་པོ་ཅིག་སྤྱི་ཚོགས་ནང་མར་བཏོན་ཡོང་དུས། དེ་དུས་ང་ཚང་མ་པ་ཅིག་སེམས་ནང་ལོགས་ད། ལས་ཁུངས་འདི་གི་ཅིག་གཙང་མ་ཅིག་བྱེད་ཀྱི་རེད། ད་དེའི་ཐོག་ནས་ང་ཚོ་སེམས་ཁྲལ་ཡོད་མ་རེད། ང་ཚོ་ལྷོད་ལྷོད་སྡོད་འདི་འགྲིག་གི་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཞབས་དང་འབྲེལ་གི་དེ་ད་དགའ་ལྡན་ཕོ་བྲང་གི་འགན་ཁུར་འགྲོ་སེམས་ཁྲལ་ཁོ་ན་ཡོད་མ་རེད་བསམ། སེམས་འདི་ནི་དངོས་གནས་དྲང་གནས་ཅིག་དེ་ནང་ཅིག་ཚོར་སྣང་ཅིག་བརྟན་པོ་ནང་ཅིག་ཡོང་མི་འདུག་ཨ། ད་འདི་ཚོས་ག་འདྲ་བྱས་ཡོང་ཨ། དེ་ཕྱི་མགོ་ལོག་ག་འདྲ་ཅིག་བཙལ་དགོས་ཀྱི་ཆི་ཤེས་སང་ནི་དེ་འདྲ་གི་སེམས་ཀྱི་ཐོག་ཚོར་བ་ཁོག་དགོས་ངེས་ཀྱི་མང་པོ་བཟོ་ཡོང་འདུག་མང་པོ་བཟོ་ཡོང་འདུག་ད་ཐེངས་གཅིག་མ་རེད། ད་ཐེངས་གཉིས་མ་རེད། ཐེངས་གསུམ་མ་རེད། མཇལ་ཁ་དྲ་ནང་གི་ཐོག་ནས་བཏང་ན་འགྲིག་གི་ཡོད་ར། དེ་ཡིན་གཅིག་ཡི་གེ་ཐུག་ནས་ག་རེ་བྱས་ཡོད། ཐོས་པ་ག་རེ་བྱས་བྱས་གལ་ཡོད་མ་ར། དྲ་ནང་གི་ཐོག་ནས་ཡར་ཞུ་དགོས་ཡ་དྲ་ནང་གི་ཐོག་ཞུ། མར་ཞུ་གསུང་དགོས་ཡ་དྲ་ནང་གི་ཐོག་ནས་གསུང་བཤད་འགྲིག་གི་ཡོད་ར། དེ་མེད་ན་དགའ་ལྡན་ཕོ་བྲང་གི་ནང་ལོགས་ཁྲིད་འདུག་སེ་བྱས་འདུག་སེ་བྱས་ནས་ད། དེ་ད་ལྟ་གི་སྤྱིར་བཏང་དང་ནམ་རྒྱུན་ཡིན་ན་ད་གནད་འགག་ཡོད་མ་རེད། ག་རེ་ཡིན་ན་ད་ཁོ་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ག་ཚོད་རག་ན་ང་ནི་དགའ་བསུ་ཡོད་མ་གཏོགས་ང་དེ་གི་ཐོག་ནས་དགག་པ་གང་ཡང་མེད། ད་རེས་འདི་ཡི་ཐོག་ནས་མཇལ་ཁ་བཏང་ཡ་ཅིག་ཡོད་ར། ག་རེ་ཟེར་ན་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ག་ཚོད་རག་པ་ཡིན་ན། མང་ཙམ་ག་ཚོད་རག་པ་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་ཚོད་གནང་ག་རག་པ་ཡིན་ན། སྐྱབས་མགོན་ག་རེ་བྱས་ཡོད་རེད་ཟེར་ན། སྤེན་པ་ཚེ་རིང་གི་སེམས་པ་ནག་ཏག་ཏག་སུན་སྣང་ནང་གི་ཅིག་འདུག་བ། དེ་ཏོག་ཙམ་དཀར་པོ་བཟོ་ཐུབ་ཀྱི་རེད་བསམ་ང་རང་གི་རེ་བ་དེ་བརྗོད་ཀྱི་ཡོད། ཡིན་ན་ཡང་། ད་རེས་ཀྱི་དུས་སྐབས་འདི་ང་ཚོ་གི་ནད་ཡམས་ཀྱི་དུས་ཚོད། ནད་ཡམས་ཀྱི་དུས་ཚོད་ནང་ལ་དངོས་གནས་དྲང་གནས་ཀྱི་ད་ཀོ་རོ་ན་བྷ་རེ་སི་ཧ་ཅང་གི་ཛ་དྲག་རེད། ཨ་ནི་ཨོ་མི་ཁུ་རོན་དར་འདི་ཡོད་རེད། ཁྱད་པར་དུ་ག་རེ་ཟེར་ན། ཨ་ནི་ཅི་ཀོ་རོ་ན་བྷ་རེ་སི་དེ་ཚོ་དགུང་ལོ་མཐོ་པོ་དེ་ཚོ་སྡང་བ་འདུག་ཨ། ཀོ་རོ་ན་བྷ་རེ་སི་ང་ཚོ་གདན་ས་གསུམ་གྱི་བླ་རྒན་དཔེ་མང་པོ་བསད་སོང་། བླ་རྒན་དཔེ་མང་པོ་རྫོགས་སོང་། ལོ་ཆུང་བ་དེ་ཚོ་ཏོག་ཙམ་བྲལ་གྱི་འདུག་ཨ། དེ་ན་གོང་ས་མཆོག་ད་ལྟ་ང་རང་ཚོ་གི་དེ་བྱས་ནས་དགུང་ལོ་མཐོ་པོ་ལ་ཕེབས་འདུག་ཡོད་ར། གནད་འགག་ཚ་པོ་ར། དེ་ཚོ་སོ་སོ་བསམ་བཏང་དགོས་ར། བསམ་ནས་བསམ་ནས་ཀླད་པ་ཡོད་ན། དེ་འདྲའི་བཀོད་སྒྲིག་བྱེད་མཁན་དེར་དྲ་རྒྱ་གི་ཐོག་ནས་ཆུ་ཚོད་2་3་ཙམ་སྐྱབས་མགོན་རིན་པོ་ཆེ་ནས་བཀའ་སློབ་གནང་ཅིག་བཀའ་སློབ་གནང་རོགས་ཟེར། སྤེན་པ་ཚེ་རིང་ཁོ་རང་ག་རེ་ཞུ་དགོས་ཞུ་ནས་དྲ་རྒྱ་གི་ཐོག་ནས་ཡར་བྱས་ར་འགྲིག་འདུག་ག་རེ་བྱས་ནས་མ་འགྲིག་རེད། དེ་འདྲ་སོང་ཙང་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་དྲུང་ཆེ་རྣམ་པ་ཚོ་ཡིན་ན་འདྲ། ག་རེ་ཡིན་ན་འདྲ། རྣམ་པ་ཚོ་ཐུགས་རྗེ་གཟིགས། རྣམ་པ་ཚོ་གི་གཟབ་གཟབ་གནང་རོགས་གནང་ཟེར། རྣམ་པ་ཚོ་གི་མགོ་ལོག་ཐོན་མང་པོ་བཙལ་སོང་ཟེར། ང་ཚོ་མིག་ཆུ་ཐོན་མང་པོ་བཏང་དགོས་བཟོ་སོང་ཟེར། ད་ཕྱིན་ཆད་ནང་སོང་དེ་འདྲ་མ་གནང་རོགས་ཟེར། ཨ་ནི་བླ་རྒན་གྱི་ད་རེས་འདི་ཡི་ཐོག་ནས་འོ་ལག་གཉིས་ཐལ་མོ་སྦྱར་ནས་རེ་སྐུལ་གནང་ཡ་དེ་ཅིག་ཞུ་ངེས་བཟོ་སོང་། ད་ད་ལྟ་ཁ་ཚང་གི་ལྐུགས་པ་དེ་སྤྱི་ཚོགས་ནང་ལོགས་བེད་སྤྱོད་ལོག་པ་ག་འདྲ་བཏང་འདུག་ད། ད་ད། རྣམ་པ་ཚོ་གི་གཟིགས་དང་། སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དཀྱིལ་ནང་ལོགས་སྤེན་པ་ཚེ་རིང་མ་གཏོགས་བོད་མི་གཞན་སུ་ཡོད་མ་མདོག་མདོག་གི་དེ་འདྲའི་སྐད་ཆ་བཤད་སླེབས་ཡོང་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན། ཆོས་ཕྱོགས་ནས་མ་བཤད་པ་ཡིན་ན། ང་ཚོའི་འཇིག་རྟེན་མི་ཆོས་རིང་ལུགས་ཀྱི་ཐོག་ནས་ཅིག་ལྟ་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་དངོས་གནས་འགྲོ་བ་སེམས་ཅན་ཐམས་ཅད་ནི་ཁྱད་པར་དུ་ཉམ་ཐག་གི་སེམས་ཅན་དེ་ཚོ་ལྷག་པར་བརྩེ་བ་བྱེད་མཁན་ཡིན་པ། སེམས་ཅན་འཛམ་གླིང་འདི་སྒང་གི་མི་མང་ཚང་མ་སེམས་ཁམས་ཉམས་བསྡད་མཁན་ཅིག་རེད་མ་གཏོགས། སྤེན་པ་ཚེ་རིང་གཅིག་པུ་སེམས་ཁམས་ཉམས་བསྡད་མཁན་གྱི་དེ་འདྲས་ཅིག་རེད། མ་རེད། ཡིན་ན་ལོག་བཤད་དེ་འདྲས་བརྗོད་ཀྱི་འདུག་དེ་ཚོ་བྲིས་ཏེ་ག་རེ་ཟེར། དོན་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་ག་འདྲས་ཞུ་གི་འདུག་ཁྱོད་རང་ཚོ་ལྟ་དགོས་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཟེར་ན་ཁ་ནང་ལོགས་སྐྱབས་མགོན་རིན་པོ་ཆེ་གཅིག་སྡུག་ཅག་གཉིས་སྡུག་ཅག་ཟེར་བཤད་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་གི་གནང་བྱ་འཇོག་གི། གསུང་བྱ་འཇོག་ཟེར་ན་མི་འདུག་གནང་བྱ་འཇོག་ཟེར་ན་མི་འདུག་ཐུགས་དགོངས་ནི་ཡོད་བྱ་འཇོག་དེ་ཚོ་ཚང་མ་དེ་ཨ་ནི་ནོར་འཁྲུལ་ཡིན་པ་སྒྲུབ་ནས་ཨ་ནི་འགྲོ་མཁན་ཅིག་འདུག་ཨ། དེ་སྐད་བྲིས་ཏེ་དོན་གྱིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད། ཧ་གོ་དགོས། དེ་མི་ཚད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅི་མ་བྱས་རྒྱུ་དེ་བྱས་པ་རེད། མ་གནང་རྒྱུ་དེ་གནང་བ་རེད། ཨ་ནི་དེ་ཚོ་སོ་སོའི་གི་འདོད་པ་ནང་ལོགས་བཞག་ནས་འདུག་སེ་བྱས་ནས་དེར་འགྲོ་གི་འདུག་དེ་སྡུག་ཤོས་ཅིག་དེ་སྐུ་ངོ་སྤེན་པ་ཚེ་རིང་གི་ཁྱོད་རང་གི་ཕྱོགས་གཏོགས་དེ་ཚོ་རེད་འདུག་ཞེ་སྡང་བྱེད་མཁན་མང་པོ་ཡོད་རེད། དེ་འདྲ་སོང་ཙང་ཁ་ཚང་གི་མཇལ་ཁ་དེ་དང་འབྲེལ་ནས་ང་ཚོས་ད་པ་བ་ལྐུགས་པ་དེ་ཚོ་བེད་སྤྱོད་ལོག་པ་བཏང་མ་འདུག་ཟེར་བ་དེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ང་ཚོ་གཙང་བཟའི་བོད་མི་ཡིན་ཕྱིན་ཆད་སུ་ཡིན་ན་དེ་ཚང་མ་དེ་ཐུགས་ཀྱི་དཀྱིལ་ནང་ལ་ཐག་ཉེ་རིང་ཡོད་མ་རེད། ཁོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། འགྲོ་བ་སེམས་ཅན་ལ་ཉེ་རིང་ཡོད་མ་རེད་ཟེར་དེ་རེད། ཤེས་ཀྱི་འདུག་ཨ། སྤེན་པ་ཚེ་རིང་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རིས་དེ་ཡིན་ཞུ་བསམ་བསམ་དེ་འདྲའི་སྤྱི་ཚོགས་ནང་ལོགས་སྐྱག་རྫུན་ལ་མང་པོ་བཤད་ནས་མི་མང་མགོ་སྐོར་བཏང་ནས་བཤད་འགྲོ་འདུག་འདུག་སྐྱབས་མགོན་རིན་པོ་ཆེ་ཁ་ཚང་མཇལ་ཁ་ནང་ལོགས་ནང་ཁོང་གི་རྣམ་འགྱུར་ག་འདྲ་སྟོན། ཐུགས་དགྱེས་པའི་གི་རྣམ་འགྱུར་མི་འདུག་ཨ། རྣམ་པ་ཚོ་ལྟ་དགོས། གང་ལྟར་ཁ་ཞེ་གཉིས་མེད་ཀྱི་གུང་སེང་ཅིག་ཞུ་དགོས་ཀྱི་ཡོད་ད། ངས་ཁ་སང་སྔོན་མ་ནས་རེ་ལྟོས་བྱས་བསྡད་ཡོད་དེ་རེད། ད་ལོ་ང་ཚོས་ཀྱི་ཁྲིམས་ཁང་བཙན་འཛུལ་བྱེད་མཁན། བཀའ་ཤག་བཙན་འཛུལ་བྱེད་མཁན། ཨ་ནི་གྲོས་ཚོགས་བཙན་འཛུལ་བྱེད་མཁན། ཨ་ནི་དེ་བར་དུ་ནང་ ཅིག་གཡོ་སྒྱུ་ཁྲམ་གསུམ་གྲོལ་ངེས་ཀྱི་ཡོན་ཏན་འགན་འཛིན་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ནས་དགོངས་སེལ་ཞུ་ཡ་དང་བོད་རྒྱ་ཆེ་མི་མང་ནས་དགོངས་སེལ་ཞུ་དགོས་ཀྱི་ཡོད་ད། དེ་མ་ཞུ་བར་དུ་ནོ་ང་ཚོའི་སེམས་ཁམས་ནང་ལ་རྣམ་པ་ཚོ་ཨ་ནི་ཁྲིམས་དཔོན་ཡིན་པ་ཅིག་དང་སྤྱི་འཐུས་ཡིན་པ་ཅིག་དང་ཨ་ནི་དེ་བཀའ་ཤག་ཡིན་པ་ཅིག་དང་སྲིད་སྐྱོང་ཡིན་པ་ཅིག་ངོས་ལེན་མེད་ཟེར། རྩ་བ་ནས་མེད་ཟེར། ལབ་ཚར་རེད། མི་མང་མཐོང་ཆུང་བྱེད། རྒྱལ་བ་རིན་པོ་ཆེ་བརྙས་བཅོས་བྱེད། ག་ཡོང་དེ་འདྲ། དེ་འདྲ་སོང་ཙང་ད་རེས་བླ་རྒན་འདིའི་ཐོག་བཅར་ནས་དོན་དག་རྡོག་རྡོག་བཤད་ཡ་ཡིན་ན། འོ་ད་ཁ་སང་མཇལ་ཁ་དེ་ནོར་འཁྲུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ག་རེ་ཟེར་ན། སྤྱིར་བཏང་ནས་ཡར་རེད་དང་མར་རེད་དང་ཕར་རེད་དང་ཚུར་ཟེར་ཆབ་སྲིད་ཀྱི་གནད་དོན་སྐད་ཆ་གང་ཡང་མེད། ག་རེ་ཟེར་ང་ཚོའི་དུས་སྐབས་དེ་ཛ་དྲག་ནད་ཡམས་ཀྱི་དུས་ཚོད་ཅིག་ཡིན་པ་སོང་ཙང་ད་རེས་མཇལ་ཁ་དེ་འགོ་ཅིག་བཙུགས་པ་ཡིན་ན་རྗེས་མ་མུ་མཐུད་ནས་གཉིས་རིགས་འགྲེ་བཏང་ནས་འདྲ་མིན་སྣ་ཚོགས་ཀྱི་མཇལ་ཁ་ལེན་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེར་གནད་འགག་ཚ་པོ་ཞེ་དྲག་རེད། དེའི་ཆ་ནས་ཛ་དྲག་ཅིག་ལ་བརྩིས་ནས་བླ་རྒན་འདིའི་ཐོག་བཅར་ནས་ཨ་ནི་འདུག་སེ་བྱས་ནས་སྐད་ཆ་དེ་བཤད་ཚར་སླེབས་པ་ཡིན། ད་དེ་སྐད་ཆ་ཅིག་བཤད་ཚར་རེད། ཨ་ནི་ཁ་ཤས་ཀྱིས་དགའ་པོ་བྱེད་ཀྱི་རེད། ཁ་ཤས་ཀྱིས་སྡུག་ཅག་བྱེད་ཀྱི་རེད། དེ་ཡིན་ན་དགའ་པོ་དང་སྡུག་ཅག་དེ་ང་ཚོ་སེམས་ཀྱི་ཚོར་སྣང་གི་རྗེས་སུ་མ་འགྲོ་བ་བྱེད། རྒྱུ་མཚན་འདུག་དང་མི་འདུག་གནས་ལུགས་ལྟ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་བྱ་འཇུག་གི་གསུང་རབ་དེ་ཚོ་བྲིས་ཏེ་ཚང་མ་དེ་ཨ་ནི་ཕྱིས་སུ་ནི་ང་དེ་ག་རེ་ལབ་དགོས་ཀྱི་ང་ཚོ་མགོན་པོ་ཀླུ་སྒྲུབ་དང་ལ་སོགས་པ་དེ་ཚོ་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་དེ་ཚོས་ག་རེ་གྱི་སྒོ་ནས་མཇལ་བ་རེད་ཟེར། རྟོན་པ་བཞི་དང་རིགས་པ་བཞིའི་སྒོ་ནས་དཔྱད་ནས་འདུག་སེ་བྱས་ནས་མཇལ་བ་རེད། དབྱེ་བ་ཕྱེ་བ་རེད། དེ་ནང་གི་རྣམ་པ་ཚོ་གིས་ལ་ཨ་ནི་རྟོན་པ་བཞི་དང་ཨ་ནི་ཅི་རིགས་པ་བཞིའི་སྒོ་ནས་བལྟ་ནས་བླ་རྒན་སྐད་ཆ་དེ་རྒྱུ་མཚན་འདུག་དང་རྒྱུ་མཚན་མི་འདུག་བལྟ་ནས། རྒྱུ་མཚན་འདུག་ན་ཨ་ནི་རྣམ་པ་ཚང་མ་གིས་དེ་ནང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཅི་ག་རེ་བྱས་ཡོད་ཟེར་ན། ད་དེ་མེད་ནས་ཚོར་སྣང་གཅིག་གི་ཐོག་ནས་ང་རྒྱབ་སྐྱོར་བྱས་མ་བྱས་ཟེར་གལ་མི་འདུག་གནས་ལུགས་འདུག་ན་མི་འདུག་བལྟ་ནས། གནས་ལུགས་འདུག་ན་རྣམ་པ་ཚོ་རྒྱབ་སྐྱོར་བྱེད། གནས་ལུགས་མི་འདུག་ན་བཤད་མཁན་སུ་རེད་བཤད་ན་རྒྱབ་སྐྱོར་བྱེད་ཡ་ཡོད་མ་རེད་ཟེར་དེ་རེད། ཨ་ནི་རྣམ་པ་ཚོ་ནི་འདི་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་གི་འདིའི་ཐོག་ནང་ད་ཡི་གེ་ནང་མང་པོ་ཅིག་བྲིས་ཤག་ད་དེ་ཚོ་བྲིས་དུས་ནང་འོ་ད་དྲི་བ་དྲིས་ནས་ཟེར་ནན་ཏན་བྱེད་དགོས་ན་མི་དགོས་ན་ཅིག་ད་ད་རེས་མེད། ནན་ཏན་མེད། ད་རྣམ་པ་ཚོ་གི་བྲིས་བཞག་རྒྱུ་དེ་སྐད་བྲིས་དུས་མེད། ག་རེ་ཟེར་ང་ནང་དུས་ཚོད་དེ་ཙམ་ཙམ་མི་འདུག་ཟེར་ཞུ་ཡ་ཡིན། དོན་དག་རྡོག་རྡོག་བཤད་ཡ་ཡིན་ན་ཁ་སང་དགའ་ལྡན་ཕོ་བྲང་གིས་སྤེན་པ་ཚེ་རིང་མཇལ་ཁ་བྱས་པ་བཏང་བ་དེ། ནོར་འཁྲུལ་ཅན་ཆགས་ཡོད་རེད། ག་རེ་ཟེར་ན་ཁ་སང་སྤེན་པ་ཚེ་རིང་ཐོག་ནས་རྒྱལ་བ་རིན་པོ་ཆེ་ནང་ཨ་ནི་ན་ཚ་མ་འགོས་ན་ཡང་། འགོས་དང་མི་འགོས་ཟེར་ང་ཚོ་བཤད་ཚོད་ཐིག་མ་རེད། ཡིན་ན་ཡང་དེ་གི་རིགས་འགྲེ་དང་རྗེས་མ་མི་མོར་མོར་མོར་མཇལ་ཁ་དང་ཀོ་རོ་ན་བྷ་རེ་སི་མ་ཡིན་ཡ་རྒྱལ་བ་རིན་པོ་ཆེ་ཀོ་རོ་ན་བྷ་རེ་སི་འགོས་སྲིད་ཀྱི་རེད་ཟེར་དེ་རེད་བླ་རྒན་གྱི་བསམ་ཚུལ། དེ་འགོས་སོང་ན་ཚར་རེད། འཕགས་མཆོག་སྤྱན་རས་གཟིགས་ང་ཚོ་འཇིག་རྟེན་དབང་ཕྱུག་ང་ཚོ་བོད་གངས་ཅན་པའི་གི་ལྷ་སྐལ་ཅིག་རེད། ད་ལྟ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཡིན་པ་ང་རང་ཚོ་བོད་མི་ད་མང་ཆེ་ཤོས་ཀྱི་ཡིད་ཆེས་བྱས་ཡོད། ཡིད་ཆེས་མེད་མཁན་ཚོ་ཡིན་ན་ད་དེའི་གི་སྐུ་ཚབ་ཟེར་ན་མི་འདུག་མིང་ཐོག་ཟེར་ན་མི་འདུག་དེའི་ཐོག་ནས་བཞུགས་ཡོད་པ་དེ་ཚང་མས་ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་བོད་མི་ཚང་མ་གི་ག་རེ་ལབ་དགོས་ཀྱི། ད་དེ་ང་ཚོ་ལ་མེད་དུ་མི་རུང་བ། ཤི་ན་འདྲ་དགོས་པ། གསོན་ན་འདྲ་ང་ཚོར་དགོས་པ། དེ་ང་ཚོའི་གི་སེམས་ཁམས་ཀྱི་ཐོག་ནས་ཡོད་པའི་གི་ཡིད་ཆེས་དང་འབྲེལ་ཟེར་ན་མི་འདུག་ང་ཚོ་བོད་ཀྱི་འགྲོ་སྟངས་དང་འབྲེལ་ཟེར་ན་མི་འདུག་ད་དེ་ཆགས་བསྡད་ཡོད། གནད་འགག་དེ། དེར་ཅིག་མི་རེ་མི་ལྟ་བྱུང་སོང་ན་ཨ་ནི་ང་ཚོ་བོད་མི་ཚང་མའི་གི་ཆག་སྒོ་ཆེན་པོ་ཅིག་རེད། སེམས་ཁམས་སྡུག་བསྔལ་ཆེན་པོ་ཅིག་སྤྲད་གི་རེད། ད་ཆོས་དད་མེད་མཁན་གི་ཆོས་ཀྱི་འགྲོ་སྟངས་མི་ཤེས་ནི་མཁན་གི་ད་དེ་འདྲ་གི་རིགས་ཁ་ཤས་ཅིག་འདུག་ད་ལྟ་སྤེན་པ་ཚེ་དང་སྤེན་པ་ཚེ་རྒྱབ་སྐྱོར་བ་ཁ་ཤས་ཅིག་འདུག་ད་དེ་སྐད་བྲིས་དུས་སེམས་ཁམས་ལ་གལ་ཡོད་མ་རེད་ཟེར། ཁོ་ཚོ་དེ་འདྲ་གི་ཡོད་མ་རེད། ཁོ་ཚོ་ག་རེ་ཟེར་ན་དེ་ཅི་ལྐོག་ཚུལ་རིང་ལུགས་པ་དེ་འདྲ་རེད་མ་གཏོགས་ཅི་ཆོས་ཀྱི་ཐོག་ནས་དེ་འདྲ་གི་རྩ་བ་ནས་ཚུར་ཡོད་པ་ཅིག་ངས་ཡིད་ཆེས་བྱེད་ཀྱི་མེད་ཟེར། ཡིན་ན་བོད་མི་མང་ཆེ་ཤོས་དེ་དེ་ཡིད་ཆེས་ཡོད་མཁན་ཅིག་རེད། དེ་ཚོའི་སེམས་ཁམས་སྡུག་བསྔལ་ཆེན་པོ་ཅིག་འཕྲད་ཀྱི་རེད། དཔེར་ན། གནས་མཆོག་རྡོ་རྗེ་གདན་ནས་སྐྱབས་མགོན་རིན་པོ་ཆེ་ནས་སྐུ་དེ་དུས་སྡུག་རག་ནས། ཨ་ནི་ང་ཚོ་བོད་མི་ཚང་མ་མིག་ནས་མིག་ཆུ་བཏང་སྡོད་རེད། དེ་དང་ད་ལྟའི་གནས་སྐབས་སུ་གཅིག་པ་ཡིན་གྱི་རེད་ཟེར། འགྱུར་བ་གང་འགྲོ་ཡོད་ཀྱི་མ་རེད་ཟེར། སྐྱབས་མགོན་རིན་པོ་ཆེ་ནི་གཅིག་མི་རེད་མི་ལྟ་བྱུང་ང་ཚང་མ་མིག་ཆུ་བཏང་སྡོད་ཡ་དེ་རེད། དེའི་ཆ་ནས་ཁ་སང་བཀོད་སྒྲིག་བྱས་མཇལ་ཁ་བཏང་ནོར་འཁྲུལ་ཆེན་པོ་ཞེ་དྲག་རེད། ཚབས་ཆེན་ཞེ་དྲག་རེད། ཨོ་དེ་ཞུ་འདོད་བྱུང་། དེ་ཉིད་ཚང་མ་ནོ། ད་བླ་རྒན་ངོས་ནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་བྱ་ཡིན།